The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་10། ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་11གཟའ་ལྷག་པའི་ཉིན་གྱི་ང་ཚོའི་ཆུ་ཚོད་1ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་ལ་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་ང་ཚོས་སྙན་སྒྲོན་ཞུ་རྒྱུའི་ནང་ལ། ཉེ་ཆར་རྒྱ་གར་རྡ་རམ་ས་ལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་55ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པའི་སྐོར། ཡང་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་སྐད་ཡིག་དང་ཤེས་ཡོན་སྐོར་དམིགས་བསལ་གྱི་སྙན་ཐོ་ཞིག་བཏོན་ཡོད་པའི་སྐོར། རྒྱ་ནག་གི་འགོ་ཁྲིད་ཚོས་ཏོག་དབྱིབས་ནད་ཡམས་རྩ་མེད་བཟོ་རྒྱུའི་སྲིད་བྱུས་དང་འབྲེལ། མང་ཚོགས་ཁྲོད་ལ་བརྡ་ལན་གཏོང་ཕྱོགས་ཀྱི་ཐད་ནས་ནང་ཁུལ་ལ་འགལ་ཟླ་ཆགས་ཡོད་སྲིད་པ་དབྱེ་ཞིབ་བྱེད་རྒྱུའི་གཞི་ཆགས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་ལ་དམག་གི་རོགས་རམ་གྱི་བརྒྱུད་རིམ་མགྱོགས་རུ་གཏོང་ཆེད་ཁྲིམས་གསར་པ་ཞིག་ལ་མཚན་རྟགས་བསྐྱོན་ཡོད་པ་རེད། གཞན་ཡང་གནས་ཚུལ་ཁག་ཅིག་ཡོད་པས་རྣམ་པ་ཚོས་ང་ཚོའི་ལས་རིམ་དེ་རིམ་པས་གཟིགས་རོགས་གནང་། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་གར་གྱི་གདན་ས་ཁག་དང་དགོན་ཁག་མང་པོ་ནས་ཕེབས་པ་དགེ་འདུན་པ་55ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པའི་སྐོར་གྱི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། དེ་རིང་སྤྱི་ཟླ་5པའི་ཚེས་9འི་ཉིན་གྱི་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་གནས་གཟིགས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། དེ་བཞིན་གདན་ས་གསུམ་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་དགེ་འདུན་པ་ཞལ་གྲངས་55ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་ཆོག་གནང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་ལྟར་ཞིག་ཕེབས་དོན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་བསྙེན་རྫོགས་སྒྲུབ་ཡག་ཅིག་རེད། སྐལ་བ་བཟང་པོ་ཞིག་རེད། སྟོན་པ་བཅོམ་ལྡན་འདས་ཁོ་རང་རྒྱལ་པོའི་སྲས་རེད། བཙུན་མོ་ཅིག་བཞག་ཡོད་རེད། རེད་དེ་ཡིན་ནའི་དེ་ཡིན་དེ་ཁྱིམ་སྤངས་ནས་ཨེ་ནི་རབ་ཏུ་བྱུང་། རབ་བྱུང་གི་སྒོ་ནས་བསྙེན་པར་རྫོགས། ཨེ་ནི་ཤ་ཁ་ར་འོང་བ་དུ་བསྙེན་རྫོགས་སྒྲུབ་ཡག་ཞེ་པོ་ཅིག་སྒྲུབ་གནང་ཤག་ཨེ་ནི་ང་ཡི་དེ་ཐོག་མར་ཨེ་ནི་མི་དགེ་རྡོ་རྗེ་གདན་གྱི་མི་ཐོག་མར་མི་ཆུ་སྐུ་མདུན་ལ་ཡང་བསྙེན་རྫོགས་སྒྲུབ་ཡིན། སྐལ་བ་བཟང་པོ་ཞེ་པོ་བྱུང་། དགེ་སློང་གི་སྡོམ་པ་འབོགས་ཆོག་གྲུབ་པའི་རྗེས་སུ་ཝེ་ནམ་ནས་ཡིན་པའི་དགེ་སློང་བསྟན་འཛིན་དབང་གྲགས་ལགས་ཀྱིས། Cảm thấy rất là hạnh phúc khi được nhận cái giới luật từ Đức Đạt Lai Lạt Ma. རྒྱལ་བ་རིན་པོ་ཆེ་ག་རེ་གནང་ལབ་ན་ད་ང་ཚོ་མི་ཆ་ཚང་ལ་དགེ་སློང་སྒྲུབ་རྒྱག་གི་ཆེད་དུ་འདི་ད་གཙོ་བོ་ན་ཨ་ནི་གཞན་སེམས་ཅན་ཐམས་ཅད་ཆེད་དུ་སྒྲུབ་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་སྡོམ་པ་སྒྲུབ་ས་ནས་ཨ་ནི་གཞན་ཕན་ལ་བསམ་བློ་བཏང་དགོས་རེད། ཨ་ནི་ཉམས་ལེན་བྱེད་དགོས་རེད། ཨ་ནི་ཆ་ཚང་ལ་ཕན་ཐོགས་བྱེད་དགོས་རེད་འདི་བཀའ་སློབ་གནང་གི་འདུག་དེ་བཞིན་རྒྱ་གར་ལྷོ་ཕྱོགས་བློ་གསལ་གླིང་གྲྭ་ཚང་ནས་ཡིན་པའི་དགེ་སློང་བྱམས་པ་འབྱུང་གནས་ལགས་ཀྱིས་བརྗོད་དོན་ལ། དགེ་སློང་གི་ཁྲིམས་མང་པོ་ཅིག་ཡོད་རེད་བ། དེ་གས་ནས་སོ་སོ་གི་ད་ཆུ་ཐོག་གོང་ཐོག་གི་གསུང་ཡ་རྩ་བའི་གི་ཆ་ནས་ད་དེ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་གི་དེ་ནས་ཀྱི་ང་ཚོ་བོད་ཆོལ་ཁ་གསུམ་ནང་ཁོངས་ལ་ཟུག་ར་གང་ག་ལ་ཅིག་སྤུན་ཟླ་གཅིག་པུ་ལྟ་བུ་གི་འདུ་ཤེས་སྐྱོང་ཡ་ལ་སོགས་པ་དེ་འདྲ་གི་ད་དམ་བཅའ་ཟེར་ན་འདྲ་མི་འདུག་ལྟ་སྟངས་ཟེར་ན་འདྲ་མི་འདུག་སོ་སོ་གི་དགའ་ཚོར་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་3པའི་ཚེས་14ནས་དབུ་འཛུགས་ཀྱིས་དགེ་ཚུལ་དང་དགེ་སློང་366ལ་སྡོམ་པ་འབོགས་ཆོག་གནང་ཡོད་པ་མ་ཟད། ༸གོང་ས་མཆོག་གིས་ཟླ་འདིའི་ཚེས་22བར་མུ་མཐུད་ནས་དགེ་སློང་གི་སྡོམ་པ་འབོགས་ཆོག་སྩལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་སྐད་ཡིག་དང་ཤེས་ཡོན་སྐོར་དམིགས་བསལ་གྱི་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བ་ལ་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། Asian Dignity Initiative གཉིས་མཉམ་འབྲེལ་ཐོག་ང་ཚོའི་རུས་རྐང་འཇིབ་སོང་། ཞི་ཅིན་ཕིང་གི་དབང་འོག་གི་བོད་ཀྱི་སྐད་ཡིག་དང་ཤེས་ཡོན་ཐོབ་ཐང་ཞེས་པའི་དམིགས་བསལ་སྙན་ཐོ་ཞིག་དེ་རིང་ཕྱི་ཟླ་5པའི་ཚེས་11ཉིན་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཞིག་སྐོང་ཚོགས་དང་སྟབས་བསྟུན་ལྟེ་གནས་ཁང་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། སྙན་ཐོ་ནང་ལོགས་ལ་ད་ང་ཚོས་ཀྱིས་འདི་བཤད་ཡོད་རེད། རིག་གཞུང་རྩ་མེད་བཏང་ཡས་ཀྱི་སྲིད་ཇུས་འདི་ད་ཁོང་ཚོ་གི་གཞུང་གི་སྲིད་ཇུས་རང་ཆགས་ཡས་ཡོད་ར། ད་སྤྱིར་བཏང་ནི་སྔོན་མ་ནས་འདི་ཡོད་ད་ཡོད་རེད། ནས་འདི་སྔོན་མ་ནས་བྱེད་སྟངས་འདི་ག་རེ་ལབ་ན་ཅིག་ད་ལྟ་འགྲོ་དེ་འདྲ་ཞེད་སྣང་ཚ་པོ་ཡོད་མ་རེད། སྔོན་མ་བྱེད་སྟངས་འདི་ཅིག་ག་ལབ་འདྲ་ཆགས་མདོག་ཁ་བྱེད་ཡས་ཡོད་ར། ཅིག་འདི་བྱེད་ཀྱི་མེད་མདོག་མདོག་བྱེད་ཡས་ཡོད་ར། ད་དེང་སང་འདྲ་བོ་ཡིན་ན་རྦད་ཁོ་ར་ད་དམར་རྗེན་ཁོ་རང་རེད་འདུག་ཨ། ཁོ་རང་ཚོ་གི་གཞུང་གི་སྐད་ཆ་བཤད་སྟངས་ལ་ལྟ་ནའི་རེད། དཔོན་པོ་འདི་ཚོ་གི་བྱེད་སྟངས་ལ་ལྟ་ནའི་རེད། སྲིད་ཇུས་འདི་ཚོ་ལག་བསྟར་བྱེད་སྟངས་ལྟ་ནའི་རེད། ཁྲིམས་འདི་ཚོ་གསར་པ་མང་པོ་ཅིག་བཟོས་ཡོང་གི་འདུག་བ། ཁྲིམས་འདི་ཚོ་གི་བྲིས་སྟངས་ཀྱི་ཚིག་འདི་ཚོ་ལ་ང་ཚོ་གིས་ལྟ་ནའི་རེད། གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་དེ་བཞིན་ཨེ་ཤེ་ཡ་ཆེ་མཐོང་སྲུང་སྐྱོབ་ཚོགས་པའི་འགན་འཛིན་ལྷོ་ཀོ་རི་ཡ་ནས་ཡིན་པ་ཀི་ནམ་ལགས་ཀྱིས། Exactly what the Tibetan community has experienced over the decades. ད་རེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་བོད་ནང་སྐད་ཡིག་དང་ཤེས་ཡོན་ཐོབ་ཐང་ཙམ་དུ་མ་ཟད། འགྲོ་བ་མིའི་ཐོབ་ཐང་གཞན་ཁག་མང་པོ་ཞིག་རྡོག་རོལ་གཏོང་བཞིན་ཡོད་པའི་སྙན་ཐོ་འདི་བཏོན་པ་བརྒྱུད་ནས། རྒྱལ་སྤྱིའི་ནང་རྒྱ་ནག་གི་མི་སེར་གཙོས་པའི་ཚང་མས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཐད་ཀར་སྐྱོན་བརྗོད་བྱེད་པའི་རེ་བ་ཆེན་པོ་ཡོད་ལ། ལྟེ་གནས་ཁང་གི་ངོས་ནས་ཀྱང་མ་འོངས་པར་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ཆེད་དུ་བཟང་ཕྱོགས་ཀྱི་བསྒྱུར་བཅོས་ཡོང་ཐབས་སུ་སྙན་ཐོ་འདི་ལྟ་བུ་མུ་མཐུད་ནས་བཏོན་དགོས་པ་གལ་ཆེ་རེད་ཅེས་གསུངས་གནང་སོང་། གཞན་ཡང་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། རྒྱ་ནག་དབུས་གཞུང་གི་བཤད་སྟངས་དེ་ཚོ་ཡིན་པ་ནས་ཅིག་ད་རྒྱ་ནག་གི་ནང་ལོགས་ཞིང་ཆེན་ནང་ལོགས་ཞིང་ཆེན་ག་ཚོད་ཡོད་པ་ནང་ལོགས་ཀྱི་ཅིག་སློབ་གསོ་སྒང་ནས་འདོད་པ་མ་ཁེངས་ས་ད་ག་ནང་བཞིན་སློབ་གསོ་སྒང་ནས་སྐྱོ་ཤོས་འདྲ་བོ་དེ་མཚོ་སྔོན་ཞིང་ཆེན་རེད་ཤག་ད་ག་ནང་བཞིན་མཚོ་སྔོན་ཞིང་ཆེན་ནང་ལོགས་ནས་ཡང་ཅིག་ལག་བསྟར་ཏག་ཏག་མ་འགྲོ་བ་དེ་མགོ་ལོག་ཁུལ་ལ་རེད་ཤག་ད་ང་ཚོའི་གི་ལྟ་སྟངས་ཅིག་བལྟས་ཡོང་དུས་ས་ནི་ག་འདྲ་ཆགས་བསྡད་ཡོད་ཟེར་བ་ན། ད་བོད་ཀྱི་སྐད་ཡིག་རྒྱུན་སྐྱོང་སྤེལ་གསུམ་སྒང་ལ་ཡ་ཤུགས་མང་ཤོས་རྒྱག་ས་དང་བོད་ཀྱི་སྐད་ཡིག་སྒང་ནས་མཁས་པ་མང་ཤོས་ཐོན་ས་དེ་མཚོ་སྔོན་ཞིང་ཆེན། དེ་ནས་ཀྱང་ཨ་ནི་གལ་ཆེ་བ། བོད་ཀྱི་སྒེར་ཚུགས་སློབ་གྲྭ་དངོས་གནས་ཚད་དང་ལྡན་པ་མང་པོ་ཡོད་ས་དེ་མགོ་ལོག་ཁུལ་ལ་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གི་དཔོན་རིགས་དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་སྲིད་ཇུས་ནང་བཞིན་འགྲོ་མེད་ཙང་དེ་ཚོ་ཆ་ཚང་ཅིག་ཞན་ཆ་ཡིན་པ་འདྲ་བོ་ཅིག་ཨ་ནི་དེ་ཚོ་འཐུས་ཤོར་ཡིན་པ་འདྲ་བོ་ཅིག་དེ་འདྲའི་བྱས་ནས་ཙམ་དུ་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྐད་ཡིག་དེ་ཚོ་ལ་ཡ་མཐོང་ཆུང་བཏང་གི་ཡོད་པ་དང་མི་རིགས་ལ་མཐོང་ཆུང་བཏང་གི་ཡོད་པ་གི་དེ་འདྲའི་གི་ཨ་ནི་ལས་གཞི་རབ་དང་རིམ་པ་མང་པོ་ཅིག་འགྲོ་བསྡད་པ་དེ་ད་དེ་རིང་ང་ཚོ་གི་སྙན་ཐོ་འདི་ནང་ལོགས་ནས་འདུག་སེ་གསལ་འདོན་བྱུང་བ་བྱུང་ཡོད་རེད། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཤོག་གྲངས་35ཅན་གྱི་དམིགས་བསལ་སྙན་ཐོ་འདི་བརྒྱུད། ལྟེ་གནས་ཁང་ནས་རྒྱ་ནག་གཞུང་ལ། རྒྱ་ནག་གཞུང་རང་གིས་གཏན་འབེབས་བྱས་པའི་རྩ་ཁྲིམས་དང་མི་རིགས་ཀྱི་བཅའ་ཁྲིམས་ལ་བརྩི་སྲུང་འགན་ལེན་དང་། བོད་ནང་བོད་རང་ཉིད་ཀྱི་ཤེས་ཡོན་དང་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་རྟོག་ཞིབ་ཆེད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཆེད་ལས་པ་ས་གནས་སུ་ལྟ་སྐོར་དུ་བསྐྱོད་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱིས་མཚོན་པའི་དོན་ཚན་བརྒྱད་ཅན་གྱི་དགོས་འདུན་ཡང་བཏོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་རྩ་མེད་བཟོ་ཆེད་དམ་དྲག་ཅན་གྱི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་པ་དང་འབྲེལ། རྒྱ་ནག་གི་འགོ་ཁྲིད་ཚོས་མང་ཚོགས་ཁྲོད་ལ་བརྡ་ལན་གཏོང་ཕྱོགས་ཀྱི་ཐད་ནས་ནང་ཁུལ་ལ་འགལ་ཟླ་ཆགས་ཡོད་པ་ཚོད་དཔག་བྱེད་གཞིར་གྱུར་ཡོད་པའི་སྐོར་གྱི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདས་པའི་གཟའ་སྤེན་པའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས། དེང་སྐབས་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པས། དཔལ་འབྱོར་ཡར་རྒྱས་གཏོང་རྒྱུ་དེ་ནི་གཞུང་གི་ལས་འགན་གཙོ་བོ་ཡིན་པའི་སྐོར་ལ་གཏམ་བཤད་བྱས་ཡོད་པ་རེད། ཡིན་ན་ཡང་དེའི་གོང་གི་ཉིན་མོ་གཉིས་གསུམ་ཙམ་གོང་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམར་ཤོག་གི་དབུས་རྒྱུན་ལས་ཀྱི་ཚོགས་འདུའི་ཐོག་ནད་ཡམས་འགོག་ཐབས་བྱེད་རྒྱུ་དེ་ནི་ད་ལྟའི་ལས་འགན་གལ་ཆེ་ཤོས་དེ་ཡིན་པ་མ་ཟད། རྒྱ་ནག་གི་ནད་ཡམས་འགོག་ཐབས་ཀྱི་སྲིད་ཇུས་དེར་འཁྱོག་བཤད་དང་དོགས་པ་བྱེད་མཁན་ཚོ་དང་འཐབ་རྩོད་བྱེད་རྒྱུ་ཡིན་ཅེས་བཤད་ཡོད། སྲིད་དོན་ཉམས་ཞིབ་པ་མང་པོས་དེང་སྐབས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དེ་གཉིས་ཀྱི་གཏམ་བཤད་མི་འདྲ་བ་དེ་ཚོ་ལས། གཞུང་གི་སྲིད་ཇུས་མི་འདྲ་བའི་བར་ལ་འགྲན་རྩོད་བྱེད་ཀྱི་ཡོད་པ་དང་། ཐ་ན་མཐོ་རིམ་གྱི་འགོ་ཁྲིད་ནང་ཁུལ་དུ་ནད་ཡམས་དང་དཔལ་འབྱོར། དེ་བཞིན་ཕྱི་འབྲེལ་སྲིད་ཇུས་སོགས་ཀྱི་ཐད་ལ་ལྟ་ཚུལ་མི་འདྲ་བའི་འཐབ་རྩོད་བྱེད་བཞིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག་ཡང་འདས་པའི་ཉིན་ཤས་རིང་རྒྱ་ནག་ཕྱི་ནང་གི་རྒྱ་ཡིག་གི་སྤྱི་ཚོགས་དྲ་ལམ་ཐོག་ལ། རྒྱ་ནག་དམར་ཤོག་ནང་ཁུལ་དུ་ཞི་ཅིན་ཕིང་གི་ནད་ཡམས་དང་ཕྱི་འབྲེལ་སྲིད་ཇུས་འཛིན་ཕྱོགས་ཐད་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་ཕྱིན་ཏེ། ཞི་ཅིན་ཕིང་ད་ལོའི་ལོ་མཇུག་གི་དམར་ཤོག་ཚོགས་ཆེན་ཐོག་དམར་ཤོག་དྲུང་ཆེའི་ལས་དུས་གསུམ་པ་འཛིན་རྒྱུར་འགོག་རྐྱེན་བཟོས་ཡོད་པའི་སྐོར་གྱི་གནས་ཚུལ་མང་པོ་ཞིག་ཐོན་ཡོད་པ་རེད། རྒྱ་ནག་དམར་ཤོག་གི་ལས་ཀ་ཚང་མ་ནི་ཧ་ཅང་གསང་རྒྱ་ཆེན་པོའི་ངང་ནས་སྤེལ་གྱི་ཡོད་པའི་རྐྱེན་གྱིས། སྤྱི་ཚོགས་དྲ་ལམ་ཐོག་ཐོན་པའི་གནས་ཚུལ་དེ་ཚོ་བདེན་རྫུན་གང་ཙམ་ཡིན་པའི་སྐོར་ལ་ད་ལྟ་བརྗོད་ཐུབ་པ་ཁག་པོ་ཡིན་ན་ཡང་། སྲིད་དོན་ཉམས་ཞིབ་པ་ཚོས་དེང་སྐབས་རྒྱ་ནག་གཞུང་གི་དཔོན་རིགས་ནང་ཁུལ་དུ་ཞི་ཅིན་ཕིང་གི་ནད་ཡམས་དང་དཔལ་འབྱོར་ཕྱི་འབྲེལ་སྲིད་ཇུས་སོགས་ལ་མོས་མཐུན་མ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པའི་རྟགས་མཚན་མཐོང་རྒྱུ་འདུག་ཅེས་བརྗོད་འདུག་ཟླ་ཤས་སྔོན་ལ་མི་མང་ཆེ་བས་ཞི་ཅིན་ཕིང་གིས་ད་ལོའི་ལོ་མཇུག་གི་དམར་ཤོག་གི་ཚོགས་ཆེན་ཐོག་འགོག་རྐྱེན་གང་ཡང་མ་འཕྲད་པར། ལས་དུས་གསུམ་པ་དེ་འཛིན་རྒྱུ་ཡིན་ཤག་ཤག་བྱས་ཡོད་ན་ཡང་། འདས་པའི་ཟླ་བ་འགའ་ཤས་ཀྱི་རིང་ཧྲང་ཧའེ་གི་ནད་དུག་སྔོན་འགོག་གི་ལས་དོན་དེ་ཚོར་ལམ་ལྷོང་བྱུང་མེད་པ་དང་། ཨུ་རུ་སུས་ཡུ་ཁུན་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དེ་སྔར་ལས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་དང་འགལ་ཟླ་ཆེ་རུ་ཕྱིན་ཡོད་པའི་ཁར། ད་ལོའི་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་སོགས་ཀྱིས། ཞི་ཅིན་ཕིང་གིས་ད་ལོའི་ལོ་མཇུག་གི་དམར་ཤོག་ཚོགས་ཆེན་ཐོག་ལ་ལས་དུས་གསུམ་པ་དེ་འཛིན་རྒྱུའི་ཐོག་ལ་དེང་སྐབས་མི་མང་པོས་དོགས་པ་བྱེད་ཡག་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕོ་བྲང་དཀར་པོ་ནས་ཡུ་ཀེ་རེན་ལ་དམག་གི་རོགས་རམ་གྱི་བརྒྱུད་རིམ་མགྱོགས་རུ་གཏོང་ཆེད་ཁྲིམས་གསར་པ་ཞིག་ལ་མཚན་རྟགས་བསྐྱོན་ཡོད་པ་རེད། སྤྱིར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་ཡུ་ཀེ་རེན་ལ་མཚོན་ཆ་གཡར་བ་དང་བོགས་མ་གཏང་རྒྱུའི་དབང་ཚད་ཡོད་ཀྱང་། ད་ཆ་ཁྲིམས་གསར་པར་མཚན་རྟགས་བསྐྱོན་པར་བརྟེན། སྲིད་འཛིན་ཇོ་བྷའི་ཌེན་གྱིས་བརྒྱུད་རིམ་དེ་མགྱོགས་རུ་གཏོང་ཐུབ་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ནས་ཡུ་ཁི་རན་དང་འབྲེལ་བའི་ཁྲིམས་ཡིག་ཞིག་ལ་མིང་རྟགས་བཀོད་ནས། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཀྱི་དམག་དོན་ལས་འཆར་ཞིག་སླར་གསོ་བྱས་འདུག་འཁྲུག་ཆེན་གཉིས་པའི་སྐབས་སུ་ལས་འཆར་དེ་བརྒྱུད་ནས་ཨུ་རུ་སུ་དང་དབྱིན་ཇིར་རོགས་རམ་བྱས་ནས་ནཱ་ཚིའི་བཙན་འཛུལ་བ་ཕམ་པར་བཏང་མོད། ཡིན་ན་ཡང་ད་ལྟ་ཨུ་རུ་སུ་བཙན་འཛུལ་བྱེད་མཁན་དུ་གྱུར་ཡོད་པ་རེད། The atrocities that the Russian ཨ་རིའི་སྲིད་འཛིན་ནས་ཨུ་རུ་སུས་དྲག་ཤུགས་སྤེལ་བའི་བྱ་སྤྱོད་ནི་ཡ་ང་བ་ཞིག་རེད་ལ། དམག་འཁྲུག་ལ་འགྲོ་སོང་ཆེ་བ་མ་ཟད། བཙན་འཛུལ་ལ་ཡ་ལན་སློག་རྒྱུ་ནི་དེ་ལས་ལྷག་པའི་བློས་གཏོང་ཆེན་པོ་ཞིག་རེད་ཟེར། ད་ཐེངས་ཀྱི་ཡུ་ཁི་རན་གྱི་དམངས་གཙོ་དང་རྒྱལ་སྲུང་ཐད་ཀྱི་གཡོ་སྐྱེས་ཁྲིམས་གཞི་འདིར་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་ངོས་ནས་རྒྱབ་སྐྱོར་གང་ལེགས་ཐོབ་སྟེ། མཐའ་མར་སྲིད་འཛིན་གྱིས་མཚན་རྟགས་བཀོད་ཡོད་ཅིང་། འདི་ལ་བརྟེན་ནས་ཡུ་ཁི་རན་ལ་ཨ་རིའི་མཚོན་ཆ་གི་རོགས་རམ་ཐོབ་རྒྱུ་ཇེ་མགྱོགས་དང་ལས་སླ་རུ་འགྲོ་ངེས་པ་ཞིག་རེད། So who's the American and who's the Russian? ཨ་རིའི་ཨ་ལ་སི་ཁ་མངའ་སྡེའི་ཧྥེར་བེང་ཁི་སི་རུ་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཨ་རི་དང་ཨུ་རུ་སུའི་བར་དུ་གཡོ་སྐྱེས་ཁྲིམས་གཞི་གཏན་འབེབས་ཀྱིས་མཉམ་འབྲེལ་བྱས་པའི་རྗེས་དྲན་འདྲ་གཟུགས་ཤིག་བཟོས་ཡོད་པ་དང་། སྐབས་དེར་ཨ་རིས་སུའུ་ཝེ་ཁྲི་མནའ་འབྲེལ་རྒྱལ་ཁབ་ལ་གནམ་གྲུ་8000་ལྷག་ཞིག་བཏང་ཡོད་པ་དག་གནས་འདིའི་དམག་སྤྱོད་གནམ་ཐང་ཞིག་བརྒྱུད་ནས་བཏང་འདུག་རྗེས་དྲན་འདྲ་གཟུགས་ཡོད་ས་འདིར་ཡུ་ཁི་རན་དང་འབྲེལ་བའི་ཁྲིམས་ཡིག་འདིའི་ཁྲིམས་འཆར་འདོན་མཁན་གཙོ་བོའི་གྲས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཌན་ས་ལི་ཝན་གྱིས། ཁྲིམས་གཞི་འདིའི་དམིགས་ཡུལ་ནི་ཨུ་རུ་སུ་ཡིན་པས་ཁོ་ཚོར་གནོད་པ་ལས་ཕན་པ་མེད་པར་བཤད་འདུག་ཁྲིམས་གཞི་འདི་ལག་བསྟར་བྱེད་སྐབས་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས། We do have indications that Ukrainians ང་ཚོས་ཤེས་གསལ་ལ་ཨུ་རུ་སུས་ཡུ་ཁི་རན་གྱི་མི་རྣམས་སོ་སོ་འདོད་པ་ཡོད་མེད་ལ་མ་ལྟོས་པར་ཁོ་ཚོ་ཨུ་རུ་སུར་བཙན་ཁྲིད་བྱེད་བཞིན་འདུག་ཅེས་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བྱེད་མཁན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཀྱང་ཨུ་རུ་སུའི་དམག་གིས་ཡུ་ཁི་རན་གྱི་རྒྱལ་སར་དམག་འཁྲུག་གི་ཁྲིམས་དང་འགལ་བའི་ཉེས་པ་བསགས་ཡོད་པར་བཤད་འདུག་ཉེ་ཆར་ཨུ་རུ་སུས་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ནཱ་ཚིར་རྒོལ་བའི་དམག་འཁྲུག་ལས་རྒྱལ་བའི་དུས་དྲན་གྱི་ཉིན་མོ་སྲུང་བརྩི་བྱས་ཤིང་། ཉིན་མོ་འདིར་ཨུ་རུ་སུའི་སྲིད་འཛིན་ཕུ་ཀྲིན་གྱིས་གཏམ་བཤད་སྤེལ་ཏེ། ཡུ་ཁི་རན་དང་ནུབ་ཕྱོགས་རྒྱལ་ཁབ་དག་གིས་ངོས་ལེན་བྱེད་ཐུབ་མེད་པའི་འཇིགས་ཉེན་ཞིག་བསླངས་སོང་ཅེས་དང་། Вы сражаетесь за родину. ཨུ་རུ་སུའི་དམག་མི་རྣམས་ལ་ཁྱོད་ཚོས་མེས་རྒྱལ་གྱི་ཆེད་དང་མ་འོངས་པའི་ཆེད་དུ་འཐབ་འཛིང་བྱེད་ཀྱི་ཡོད། འདི་ལྟར་བྱས་ན་གཞི་ནས་མི་རྣམས་ཀྱིས་འཛམ་གླིང་འཁྲུག་ཆེན་གཉིས་པ་ལས་ཐོབ་པའི་མྱོང་བ་དག་བརྗེད་མི་སྲིད་ཅེས་བཤད་འདུག་དེ་ལྟར་ཨུ་རུ་སུའི་སྲིད་འཛིན་གྱིས་གཏམ་བཤད་བྱས་པའི་ཉིན་དེར་ཡུ་ཁི་རན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཀྱང་གཏམ་བཤད་སྤེལ་བའི་བརྙན་ཐུང་ཞིག་དྲ་ལམ་དུ་བཀྲམ་ཡོད་པ་དང་། དེའི་ནང་དུ་ཁོས་ཡུ་ཁི་རན་གྱིས་རྒྱལ་ཁ་བླངས་པའི་ཉིན་མོ་ནི་སོ་སོ་རང་ཉིད་ལ་གཏོགས་པའི་རྒྱལ་ཁའི་ཉིན་མོ་ཞིག་ཡིན་ཞིང་། དེ་བས་ཡུ་ཁི་རན་གྱི་མི་རྣམས་ཀྱིས་ས་ལེབ་མོ་ཙམ་ཡང་བློས་གཏོང་མི་བྱེད་པར། འཁྲུག་ཆེན་གཉིས་པའི་སྐབས་ཀྱི་མེས་པོ་ཚོའི་མཛད་པ་ལྟར་ང་ཚོས་ཡུ་ཁི་རན་གྱི་ན་ཆུང་བྱིས་པ་ཚོའི་མ་འོངས་པའི་ཆེད་དུ་འཐབ་འཛིང་བྱེད་དགོས་ཅེས་དང་། དེ་རིང་ཡང་ཨུ་རུ་སུས་ཧེ་ཐི་ལར་གཞུང་གི་བྱེད་སྟངས་འཇིགས་སུ་རུང་བ་དག་བསྐྱར་ཟློས་བྱེད་བཞིན་པ་ཡིས་ཁོ་ཚོ་ཕམ་ཉེས་བྱུང་སྲིད་པའི་མཇུག་འབྲས་ཐག་གིས་བཅད་ཡོད་ཟེར། ད་ལོ་སྤྱི་ཟླ་2་པའི་ཚེས་24་གི་ཉིན་ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་པའི་ཚུན་དུ། ཨ་རིས་ཡུ་ཁི་རན་ལ་ཨ་སྒོར་དུང་ཕྱུར་40་གི་རིང་གི་མཚོན་ཆ་གི་རིགས་འདོན་སྤྲོད་བྱས་ཤིང་། སྦའི་ཌེན་འཛིན་སྐྱོང་གཞུང་གིས་ད་ལོའི་ཟླ་9་པའི་སྔོན་དུ་ཡུ་ཁི་རན་ལ་ད་དུང་ཡང་ཨ་སྒོར་དུང་ཕྱུར་330་གི་རོགས་རམ་བྱེད་དགོས་ཅེས་གྲོས་ཚོགས་ལ་དགོས་འདུན་བཏོན་ཡོད་པ་རེད། ཟླ་བ་འདིའི་ནང་ཧྥིན་ལན་དང་སུའི་ཌེན་གཉིས་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་ཡི་ཚོགས་མིའི་རྒྱལ་ཁབ་ཁོངས་སུ་ཞུགས་ཆེད་སྙན་ཞུ་རྒྱག་རྒྱུའི་འཆར་གཞི་ཡོད་འདུག་རྒྱལ་ཁབ་གཉིས་ཀྱིས་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་དང་དམག་བསླངས་པར་བརྟེན། ཡུ་རོབ་ནང་ཁུལ་གྱི་བདེ་འཇགས་ཀྱི་གནས་བབ་ལ་འགྱུར་བ་ཕྱིན་པ་རེད་ཅེས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་སྒོ་ར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་ལ་ཡོ་རོབ་ནང་ལ་བྱང་མཚོ་ཨེ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་དང་ཨུ་རུ་སུའི་དབར་བློ་ངར་ལྡན་པའི་འགྲན་རྩོད་བྱེད་པའི་སྐབས་སུ་ཧྥིན་ལན་ཡུལ་གྱིས་ཧ་ཅང་གཟབ་ནན་གྱི་སྒོ་ནས་བར་ཞུགས་ཐོག་གནས་ཡོད་ཀྱང་། ཉེ་བའི་ཟླ་ཤས་ཀྱི་ནང་ལ་དེར་འགྱུར་བ་ཤུགས་ཆེ་སོང་སྟེ། ད་ཆ་ཧྥིན་ལན་ནི་ནེ་ཊོ་སྒྲིག་འཛུགས་ནང་ལ་འཛུལ་ལ་ཉེ་བ་ཡིན་པ་རེད། It's clear that everything has changed. ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱེད་འགོ་ཚུགས་པ་དེ་ཡིས་ཚང་མར་འགྱུར་བ་ཕྱིན་པ་གསལ་པོ་རེད། ང་ཚོས་ང་རང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་གཞིར་བཟུང་སྟེ་ཐག་གཅོད་བྱ་གི་རེད། ང་ཚོ་ཧྥིན་ལན་ཡི་བདེ་འཇགས་སྲུང་སྐྱོབ་ངེས་གཏན་བྱེད་པའི་ལམ་བུ་ཡག་ཤོས་ག་རེ་རེད་པས། ང་ཚོ་ནི་ནུབ་ཕྱོགས་ཀྱི་ཆ་ཤས་ཤིག་རེད། ད་ཆ་ནེ་ཊོ་སྒྲིག་འཛུགས་ཁོངས་སུ་འཛུལ་རྒྱུ་དེ་ནི་ནུབ་ཕྱོགས་པའི་མཐར་ཐུག་གི་ཆིག་སྒྲིལ་བྱེད་ལུགས་དེ་ཆགས་པ་ལྟ་བུ་འདུག་དེ་བཞིན་སྒྲིག་འཛུགས་དེའི་ནང་ལ་འཛུལ་ཕྱོགས་ལ་ཧྥིན་ལན་ཡི་མི་མང་ཚོའི་བསམ་ཚུལ་ལ་ཡང་འགྱུར་ལྡོག་ཧ་ཅང་ཆེན་པོ་ཕྱིན་ཡོད་པར། ཟླ་ཉིན་ལོའི་ནང་ལ་མི་མང་གི་1%་གིས་མ་གཏོགས་སྒྲིག་འཛུགས་དེའི་ནང་ལ་འཛུལ་རྒྱུར་རྒྱབ་སྐྱོར་བྱས་མེད་ན་ཡང་། ད་རེས་མི་མང་གི་བསམ་ཚུལ་བསྡུ་ལེན་གསར་ཤོས་བྱས་པ་དེའི་ནང་ལ། དེར་རྒྱབ་སྐྱོར་བྱེད་མཁན་ནི་མི་མང་གི་བརྒྱ་ཆ་76ཡིན་པ་གསལ་གྱི་ཡོད་པ་རེད། ང་ཚོ་ཆ་གཏོགས་ཡ་མེད་པའི་ཁྱིམ་མཚེས་ཤིག་དང་མཉམ་དུ་དེ་སྔ་ལྟར་སྡོད་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཚོའི་བདེ་འཇགས་ཀྱི་དཀའ་ངལ་སེལ་ཐབས་རྐྱང་པ་དེ་ནི་ནེ་ཊོ་ནང་འཛུལ་ཞུགས་བྱེད་ཡ་དེ་རེད། If you look at the geographical ཁྱེད་རང་གིས་དངོས་ཡོད་ས་ཁམས་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོ་ནི་ཨུ་རུ་སུས་བཙན་བཟུང་མ་བྱས་པའི་ནེ་ཊོ་སྒྲིག་འཛུགས་ནང་མེད་པའི་ཡོ་རོབ་ཀྱི་ཁྱིམ་མཚེས་གཅིག་པོ་དེ་ཆགས་ཡོད། རྒྱུ་མཚན་དེ་ག་རང་གིས་ང་ཚོ་སྒྲིག་འཛུགས་དེའི་ནང་ལ་ཞུགས་དགོས་ཀྱི་འདུག་ངས་ཨུ་རུ་སུ་ལ་ཡིད་ཆེས་དེ་ཙམ་བྱེད་ཀྱི་མེད། ད་ཆ་ཧྥིན་ལན་ཡིས་སུའེ་ཏན་དང་ཟུང་འབྲེལ་བྱས་ཏེ་ནེ་ཊོ་ནང་ལ་ཚོགས་ཞུགས་ཀྱི་སྙན་ཐོ་འབུལ་རྒྱུར་བསམ་གཞིག་བྱེད་ཀྱི་ཡོད་པ་རེད། སུའེ་ཏན་གྱིས་ཀྱང་ད་བར་ཕྱོགས་སྒྲིལ་སྤངས་ནས་གནས་ཡོད་པ་རེད། དེ་དང་ཕྱོགས་མཚུངས་ནེ་ཊོ་མཐུན་ཚོགས་ཀྱིས་ཀྱང་རྒྱལ་ཁབ་དེ་ཉིད་རང་གི་ཚོགས་ཁོངས་སུ་འཛུལ་རྒྱུར་དགའ་བསུ་བྱེད་ཀྱི་ཡོད་པར་མ་ཟད། གནས་སྟངས་དེ་བཞིན་ཟླ་ཤས་ཀྱི་ནང་ཚུན་དུ་འགྲུབ་སྲིད་པ་ཡིན་འདུག་ཡང་རྒྱལ་ཁབ་དེ་གཉིས་ནི་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་ཡིན་པས་མ་ཟད། རྒྱུན་ལྡན་བཞིན་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་མཁའ་ཐོག་དམག་སྦྱོང་གི་ནང་ལ་མཉམ་ཞུགས་བྱེད་མུས་ཡིན་འདུག་པས། It would be a substantial འབྱུང་འགྱུར་ནོར་ཌིག་ཁུལ་གྱི་རྒྱལ་ཁབ་ཁག་གིས་སྒྲིག་འཛུགས་དེའི་ནང་ལ་འཛུལ་ཞུགས་བྱ་རྒྱུ་ཡིན་པ་དེ་དག་གིས་དམག་རྩལ་དང་དམག་དོན་ནུས་སྟོབས་གོང་འཕེལ་ལ་ཕན་ཐོགས་ཡོང་ངེས་ཡིན་པའི་འགྲེལ་བརྗོད་གནང་འདུག་ཨུ་རུ་སུས་གལ་ཏེ་ཧྥིན་ལན་དང་སུའེ་ཏན་གཉིས་ཀྱིས་ནེ་ཊོ་ཡི་ནང་ལ་འཛུལ་ཞུགས་བྱས་པ་ཡིན་ན། རྡུལ་ཕྲན་གོ་མཚོན་འགྲེམས་འཇོག་ཐེ་བའི་དམག་དོན་འཕྲུལ་རིག་གི་ཐོག་ནས་ལན་འདེབས་བྱ་གི་ཡིན་ཞེས་སྡིགས་སྐུལ་བྱས་པ་དེ་ཡིས་ཡུལ་དེ་གཉིས་ཀྱིས་ཨུ་རུ་སུ་ལ་མི་དགའ་བའི་འཁོན་འཛིན་ཆེ་རུ་སོང་ཡོད་འདུག It is speaking out this ཨུ་རུ་སུས་གྲང་དམག་འཁོན་འཛིན་དམག་འཁྲུག་གི་སྐབས་སུའང་སྡིགས་སྐུལ་དེ་འདྲ་བྱེད་མྱོང་ཡོད་མ་རེད། ད་ཆ་ཧྥིན་ལན་གྱི་གནད་ཡོད་ཆབ་སྲིད་མི་སྣས་རང་ཡུལ་དེ་རྡུལ་ཕྲན་ནུས་ཤུགས་ལ་ཁ་གཏད་གཅོག་ཐུབ་རྒྱུ་མིན་པར་བརྟེན། ད་ཆ་རྒྱལ་སྲུང་གི་ཐབས་ལམ་ནི་ནེ་ཊོ་ཡི་ནང་ལ་ཞུགས་རྒྱུ་དེ་རང་ཆགས་པ་མཐོང་གི་ཡོད་རེད། ཡང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་མ་བྱས་པའི་གོང་ལ་ནེ་ཊོ་ཡི་དམག་དཔུང་རྣམས་ཤར་ཕྱོགས་ཡོ་རོབ་ནས་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་ཆ་ནི་དེ་ལས་ལྡོག་སྟེ་སྒྲིག་འཛུགས་དེ་ཡིས་ཁུལ་དེའི་ཚོགས་མི་གསར་འཇུག་བྱེད་གྲབས་ཀྱི་གནས་སྟངས་ཤིག་ཡོད་པ་རེད། ཧྥིན་ལན་དང་སུའེ་ཏན་གཉིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཚོགས་མིར་འཛུལ་ཞུགས་བྱུང་བ་ཡིན་ན། དེ་ཡིས་སྒྲིག་འཛུགས་དེའི་འཐབ་ཇུས་ལ་གནམ་སའི་འགྱུར་ལྡོག་འགྲོ་རྒྱུ་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་བྱས་པའི་ནང་ལ། ཉེ་ཆར་གྲོང་ཁྱེར་ཊོ་རོན་ཊོ་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བྱང་ཨ་མི་རི་ཀའི་ཁུལ་གྱི་སྐོར་སྐྱོད་ལེགས་གྲུབ་བྱུང་ཡོད་པ་དང་། གཞན་ཡང་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གི་འོས་བསྡུ་དང་སྲིད་འཛིན་གསར་པའི་དམ་བཅའ་ཕུལ་བའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཉེ་ཆར་ཧོང་ཀོང་ནང་འོས་བསྡུ་བྱུང་ཡོད་པ་རེད། གཙོ་བོ་རྒྱ་ནག་གཞུང་གི་ཕྱོགས་ལ་ལངས་མཁན་གྱི་ཚོགས་མི་1500ལས་གྲུབ་པའི་ཧོང་ཀོང་གི་འོས་བསྡུ་ཚོགས་ཆུང་གིས་འདི་ལོ་སྤྱི་ཁྱབ་འགན་འཛིན་གྱི་འོས་མིར་ལངས་མཁན་རྒྱ་ནག་ལ་ཕྱོགས་ཞེན་བྱེད་མཁན་གྲོང་ཁྱེར་གྱི་དྲུང་ཆེ་ཟུར་པ་ད་ལྟ་རང་ལོ་64སོན་པ་ཇོན་ལི་མ་གཏོགས་བྱུང་མེད་པ། ཁོང་ལ་ཚོགས་ཆུང་གི་འོས་ཤོག་བརྒྱ་ཆ་99བླུགས་ནས་ཁོང་ལ་འོས་ཤོག་ཐོབ་ཡོད་པ་རེད། ཁོང་གིས་ཕྱི་ཟླ་བདུན་པའི་ཚེས་1ནས་བཟུང་ཧོང་ཀོང་གྲོང་ཁྱེར་གྱི་འགོ་ཁྲིད་གསར་པ་གནང་རྒྱུ་ཡིན་ཞིང་། རྒྱ་ནག་གཞུང་གིས་ཁོང་ལ་རྒྱབ་སྐྱོར་བྱས་ཡོད་པར་བརྟེན། ཟླ་བ་སྔོན་མར་ཁོང་འོས་མིར་ལངས་པའི་སྐབས་ནས་བཟུང་ཐོབ་རྒྱུ་ཡིན་པར་ཚོད་དཔག་བྱས་ཡོད་པ་རེད། འདས་པའི་གཟའ་ཉི་མའི་ཧོང་ཀོང་གི་འོས་བསྡུ་དེ་ནི་སྔ་ལོར་འོས་བསྡུའི་ཁྲིམས་ལ་བསྒྱུར་བཅོས་ཁག་ཅིག་བཏང་བའི་རྗེས་ལ། རྒྱ་ནག་པེ་ཅིང་ལ་བློ་དཀར་སེམས་དཀར་ཡོད་པའི་རྒྱལ་གཅེས་པ་མ་གཏོགས་འོས་ཐོབ་སའི་ལམ་ཁ་མེད་པ་བཟོས་ཡོད་པ་རེད། ཇོན་ལི་ཡིས་ཧོང་ཀོང་གི་འགོ་ཁྲིད་མཐོ་ཤོས་གཉིས་པ་བདེ་འཇགས་ཀྱི་འགོ་ཁྲིད་བྱས་པའི་སྐབས་སུ། ལྕམ་ཁེ་རི་ལེམ་དང་མཉམ་དུ་2019ལོའི་ཧོང་ཀོང་གི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ་དྲག་གནོན་བྱེད་སྐབས་བཀའ་བཏང་མཁན་གྱི་གྲས་སུ་ཡོད་པ་རེད། དེ་ནས་ཉེ་ཆར་ཧྥི་ལི་པིན་སི་ནང་སྲིད་འཛིན་གྱི་འོས་ཤོག་འཕེན་ཡོད་པ་རེད། ཧྥི་ལི་པིན་སི་གི་སྲིད་དབང་སྒེར་གཅོད་པ་ཟུར་པ་ཧྥར་ཌི་ནན་མར་ཀོ་སི་གི་བུ་མར་ཀོ་སི་ཇུ་ནི་ཡར་གྱིས་འོས་བསྡུ་རྒྱལ་ཁ་ཆེན་པོ་ཐོབ་པ་གཞུང་འབྲེལ་མ་ཡིན་པའི་གྲུབ་འབྲས་བརྒྱུད་གསལ་པོ་ཆགས་པའི་རྗེས་ལ། གཟའ་མིག་དམར་ཉིན་ཁོང་གིས་འཛམ་བུ་གླིང་ལ་འདས་པའི་ནང་མིའི་ལོ་རྒྱུས་ལ་མ་བལྟས་པར་ཁོང་གི་སྲིད་འཛིན་ལས་ཡུན་གྱི་ཕྱག་ལས་གནང་སྟངས་ལ་གཟིགས་དགོས་ཀྱི་རེད་ཅེས་བརྗོད་འདུག་མར་ཀོ་སི་ཇུ་ནི་ཡར་རམ་བོང་བོང་ཞེས་འབོད་པའི་ཧྥི་ལི་པིན་སི་གི་སྲིད་འཛིན་འོས་མིར་འོས་བསྡུ་གྲངས་མང་སྒོ་ནས་ཐོབ་མཁན་ཉེ་ཆར་གྱི་ལོ་རྒྱུས་ནང་མི་སྣ་ཨང་དང་པོ་ཆགས་ཡོད་པར་བརྟེན། སྐབས་གཅིག་ལ་མི་ཚོའི་བསམ་ཡུལ་ནང་ཁོང་ཚོ་ཕྱིར་ལོག་བྱེད་མི་སྲིད་པར་བརྩིས་ཀྱང་། ད་ཆ་རྒྱལ་ཁབ་ཀྱི་ཆབ་སྲིད་བཟུང་མཁན་གྱི་ཁྱིམ་རྒྱུད་ཞིག་བསྐྱར་དུ་དབང་སྒྱུར་བྱེད་རྒྱུ་ཡིན་པ་རེད། གཞུང་འབྲེལ་མ་ཡིན་པའི་གྲངས་ཐོར་གཞིགས་ན། མར་ཁོ་སི་ལ་འོས་ཤོག་ས་ཡ་31་ཐོབ་ཡོད་པ་ནི། སྲིད་འཛིན་འོས་མི་དང་ད་ལྟ་སྲིད་འཛིན་གཞོན་པ་གནང་མཁན་ལྕམ་རོ་བྷི་རེ་ཌོ་ལས་ལྡབ་གཅིག་མང་བ་ཐོབ་ཡོད་པ་དང་། འོས་ཤོག་བརྒྱ་ཆ་98་བརྩིས་ཚར་ཡོད་པར་བརྟེན། གཟའ་ཟླ་བའི་ཉིན་མོའི་འོས་ཤོག་དེ་ཁོང་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་གསལ་པོ་ཆགས་ཡོད་པ་རེད། གཟའ་མིག་དམར་ཉིན་འོས་བསྡུ་ལྷན་ཁང་གི་མདུན་ལ་སློབ་ཕྲུག་གཙོ་བོ་བྱས་པའི་མི་400་ཙམ་གྱིས་འོས་བསྡུའི་འགྲོ་སྟངས་ཡག་པོ་སྲུང་མེད་པ་རྒྱུ་མཚན་དྲངས་ཏེ་མར་ཁོ་སི་ལ་ངོ་རྒོལ་བྱས་པ་དང་། དེ་སྔོན་ཁོང་གི་པ་ཕས་དྲག་ཁྲིམས་བཏང་པའི་སྐབས་སུ་གདུག་རྩུབ་ཕོག་མཁན་གཙོས་པའི་ཚོགས་པ་ཁག་ཅིག་གིས་མར་ཁོ་སི་གིས་ཕྱི་ལོ་1995་ལོར་ཁྲལ་གཡོལ་བའི་ཉེས་འཛུགས་ཕོག་པར་བརྟེན། སྲིད་འཛིན་གྱི་འགྲན་བསྡུར་ནས་རྩིས་མེད་གཏོང་དགོས་པར་ཞུ་གཏུག་བྱས་ཡོད་ཀྱང་། འོས་བསྡུ་ལྷན་ཁང་གིས་རྩིས་མེད་བཏང་འདུག། གཟའ་མིག་དམར་ཉིན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་དུ་སྲིད་འཛིན་མུན་ཇེ་ཨིན་ལས་གནས་ནས་འཁྱུག་པ་དང་། སྲིད་འཛིན་གསར་པ་ཡུན་སུག་ཡོལ་གྱིས་དམ་བཅའ་བཞེས་པའི་མཛད་སྒོའི་ཐོག་ལ། སྲིད་འཛིན་གསར་པས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ན། དེའི་ཚབ་ཏུ་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་ཁས་ལེན་གནང་འདུག། གལ་སྲིད་བྱང་ཀོ་རི་ཡས་ལྷག་བསམ་རྣམ་དག་སྒོ་ནས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་ཡོངས་སུ་མཚམས་འཇོག་བྱེད་རྒྱུའི་བརྒྱུད་རིམ་ལ་ཞུགས་ན། ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་ལས་བྱས་ནས། བྱང་ཀོ་རི་ཡའི་དཔལ་འབྱོར་དང་མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུའི་བློ་རྒྱ་ཡངས་པའི་འཆར་གཞི་སྒྲིག་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་སྔོན་མ་ཚོས་དེ་ལྟ་བུའི་འཆར་གཞི་བཏོན་པའི་སྐབས་ལ། བྱང་ཀོ་རི་ཡས་ངོས་ལེན་བྱས་མེད་པ་རེད་འདུག། བྱང་ཀོ་རི་ཡས་རྡུལ་ཕྲན་གྱི་ལས་གཞི་ཡར་རྒྱས་གཏོང་གི་ཡོད་པ་ནི། སྲིད་འཛིན་ཡུན་ལ་མཚོན་ན་བདེ་འཇགས་ལ་ཐུག་པའི་གདོང་ལེན་བྱེད་དགོས་པའི་གནད་དོན་ཆགས་ཡོད་པ་དང་། འོས་བསྡུའི་སྐབས་སུ་ཁོང་གིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་གྱི་ལོ་ངོ་70་ལྷག་གི་དམག་གི་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་གཙོས་པའི་མེ་ཤུགས་འཕུར་མདའ་བཟོ་སྐྲུན་གྱི་ནུས་པ་ཡར་རྒྱས་གཏོང་སྟེ། བྱང་ཀོ་རི་ཡའི་ཉེན་བརྡ་ནུས་པ་མེད་པ་བཟོ་རྒྱུ་ཁས་ལེན་གནང་ཡོད་པ་རེད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ན་ཌ་ཁུལ་གྱི་གཞུང་འབྲེལ་སྐོར་སྐྱོད་ཐེངས་དང་པོ་དེ། འདས་པའི་བདུན་ཕྲག་གི་འགོ་སྟོད་ལ་རྒྱལ་ས་ཨོ་ཊ་ཝར་ཕེབས་ནས་གྲོས་ཚོགས་འཐུས་མི་དང་ཁ་ན་ཌའི་བློན་ཆེན་ལ་མཇལ་འཕྲད་གནང་བ་མ་ཟད། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་དང་ལྷན་དུ། གྲོས་ཚོགས་ཀྱི་ཉན་ཞིབ་ཐོག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་སྐོར་བློ་འཚབ་བསྟན་ཡོད་པ་རེད། བར་དུ་ཁ་ན་ཌར་བོད་མི་གནས་སྡོད་སྔ་ཤོས་བྱེད་ཡུལ་མོན་ཊི་རི་ཡལ་དུ་ཕེབས་ཏེ། བོད་མི་དང་བོད་དོན་རྒྱབ་སྐྱོར་བར་ཐུག་འཕྲད་གནང་པ་མ་ཟད། གཟའ་མཇུག་ཏུ་ད་ལྟ་ཁ་ན་ཌ་ནང་ནས་བོད་མི་འབོར་ཆེ་ཤོས་གནས་ས་གྲོང་ཁྱེར་ཊོ་རོན་ཊོར་ཕེབས་ཏེ། གངས་ལྗོངས་ཆོས་ལྡན་གླིང་དུ་མི་མང་ལ་བཀའ་སློབ་དང་དྲི་བ་དྲིས་ལན་གནང་ཡོད་པ་དང་། བོད་པ་གཞོན་སྐྱེས་ཚོ་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་ངོ་སྤྲོད་གནང་བའི་སྐབས་ལ། བཙན་བྱོལ་གྱི་བོད་མི་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་གཞུང་འཛིན་ལམ་ལུགས་ཤེས་པར་བྱ་རྒྱུ་དང་། གཞུང་དང་གྲོས་ཚོགས་ཀྱི་འཐུས་མི་རྣམ་པར་འབྲེལ་ལམ་ཡག་པོ་སྐྱོང་ནས། རྒྱལ་ཁབ་རིམ་པར་བོད་དོན་རྒྱབ་སྐྱོར་འཚོལ་དགོས་པའི་སྐོར་གསུངས་འདུག། ཨོན་ཊ་རི་ཡོ་གྲོས་ཚོགས་འཐུས་མི་དང་། ཨོན་ཊ་རི་ཡོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དཀར་པོ་ཆེ་བུ་ཁྲིད་ལགས་དང་མཇལ་འཕྲད་གནང་བའི་རྗེས་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཊུའི་ཊར་དྲ་རྒྱའི་སྟེང་ལ། བུ་ཁྲིད་ལགས་ཀྱིས་བོད་མིའི་གཅེས་ནོར་ཟླ་བ་སྲུང་བརྩི་ཞུ་རྒྱུ་ཁྲིམས་བཟོས་པ་གཙོས་པའི་ཕྱག་ལས་དང་སྣེ་ཁྲིད་གནང་པ་དེས། བོད་མི་གཅིག་གིས་ཤུགས་རྐྱེན་ཇི་ཙམ་བཟོ་ཐུབ་ཀྱི་ཡོད་པ་གསལ་བཤད་བྱེད་ཀྱི་ཡོད། དེ་རིང་ཁོང་དང་མཇལ་འཕྲད་བྱུང་བ་དགའ་པོ་བྱུང་ཞེས་གསུངས་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་མཉམ་དུ་བཅར་བའི་སྲིད་སྐྱོང་མཆོག་གི་བྱང་ཨ་མི་རི་ཀའི་ཁུལ་གྱི་གཞུང་འབྲེལ་སྐོར་སྐྱོད་དེ་ཊོ་རོན་ཊོ་ནས་གྲུབ་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་དང་། གཞན་ཡང་ང་ཚོའི་སྤྱི་ཚོགས་འབྲེལ་མཐུད་ཁ་བྱང་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན། ང་ཚོའི་པོཌ་ཁ་སི་ཊི་གི་ལས་རིམ་ཁག་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།